ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གནའ་སྒྲུང་ཅིག་བཤད་ཡིན། ད་གནའ་སྔ་མོ་གི་ནི་ང་ཚོ་སྤྱི་ཚོགས་ནང་ལ་ཁ་རྒྱུན་ནང་ལ་ཅིག་བཤད་དེ་དེ་འདྲས་ཅིག་ཡོད་རེད་བ། ད་དེ་ཚོ་དངོས་གནས་ཡིན་མིན་མི་ཤེས། ཡིན་ནའི་ད་བོད་པའི་སྤྱི་ཚོགས་ནང་ལ་ད་ཁོ་གནའ་སྔ་མོ་གི་གནའ་སྒྲུང་རེད། ད་དེ་ཚོ་འོ་དེ་འདྲས་ཅིག་བཤད་ཡིན་ད། དེ་ནས་ད་ལུང་པ་ཅིག་ལ་དེ་མི་ཚང་ཅིག་ཡོད་རེད། ད་དེ་མི་ཚང་དེའི་ནང་ལོགས་ད་མི་ཁྱོ་ག་ཅིག་ད་ཨ་ནི་ཁོ་ཅིག་ཡར་མར་ཚོང་འདྲ་རྒྱབ་ད་ཅིག་དེ་འདྲས་འགྲོ་བསྡད་མཁན་ཅིག་ཡོད་ས་རེད་ད། དེ་ནས་དེ་ད་ཁོ་ཉི་མ་ཅིག་ད་ཚོང་རྒྱག་ག་ཕྱིན་པ་རེད་བསམ། ད་ཚོང་རྒྱག་དུས་ཡང་ད་ཚོང་རྒྱག་ག་ཕར་ཅིག་གི་ལུང་པའི་ལུང་པ་ཕར་ཚུར་ཐག་རིང་པོ་དེ་འདྲ་ཕར་ཚུར་ད་ཚོང་ག་འདྲ་འདྲ་ཅིག་རྒྱག་གི་ཡོད་ན་གང་ལྟར་ཁོ་ཨ་ནི་ཚོང་ལ་ཕྱིན་པ་རེད་བསམ། ཨ་ནི་ཚོང་བྱེད་ད་ཁོ་རང་ལ་མི་རྐྱང་གཏམ་རྐྱང་རེད་འདུག་ཨ། ཁོ་གཅིག་པོ་ཅིག་ད་འགྲོ་གི་ཡོད་རེད་ས། ཚོང་རྒྱག་ག་ཨ་ནི་ཁོ་ད་འགྲོ་དུས་ཙམ་པ་ཁོ་རང་ལ་ད་ཚོང་གི་ཅ་ལག་ཨ་ནི་ད་ཁུར་དགོས་ཡག་གི་ཅ་ལག་དེ་ཁྱེར། ཨ་ནི་རྟ་ཅིག་ཞོན་ཡོད་རེད་ས། ཨ་ནི་མེ་མདའ་ཅིག་ཁྱེར། ཨ་ནི་གྲི་རིང་པོ་ཅིག་སྐེད་པར་བཀྱག་ཡ་ཡོད་ས་རེད། ད་དེ་འདྲ་བྱས་ནས་ཁོ་ཨ་ནི་རྟག་པར་འགྲོ་གི་ཡོད་རེད་ས། ཨ་ནི་ཁོ་གི་རྟ་དེ་དཔེ་དམིགས་བསལ་གྱི་རྟ་གཞན་དག་དེ་མ་འདྲ་བའི་གི་རྟ་དེ་གི་པགས་ཀོ་དཀྱིལ་མ་དེ་བ་ལ་ཨ་ནི་སྤུ་དེ་ཚོ་དཀར་པོ་དཀར་རྐྱང་ཅིག་གི་སྒོར་སྒོར་ཅིག་གི་ཟླ་བའི་གི་དབྱིབས་བཟོ་འདྲ་བ་ཞིག་རྟ་དེ་པགས་ཀོ་དེ་དཀར་པོ་ཆགས་བསྡད་ཡོད་རེད་ས། ཨ་ནི་ད་ཁོ་ལ་མེ་མདའ་ཅིག་ཁྱེར། ཨ་ནི་ཁོ་ད་གང་ལྟར་ཁོ་ཚོང་ལ་ལུང་པ་ཐག་རིང་པོ་དེ་འདྲ་ལ་འགྲོ་གི་ཡོད་རེད་ས། དེ་ཁོ་ཉི་མ་གཅིག་ཕྱིན་འདུག་ཨ། ཕྱིན་ནས་དེ་སོང་ནས་ད་ཁོ་བོད་ཀྱི་ཚོང་རྒྱག་ས་དེ་ད་གང་རེ་ག་རེ་ར་ཅིག་ཚོང་རྒྱག་དགོས་ཡོད་ནས་ཚོང་དེ་དེ་བསྒྲིགས་ནས་དེ་ནས་ཁོ་ཚུར་ལོག་ཡོང་བ་རེད་ས། ད་དེ་ནས་ཕར་ནང་ཚུར་ཡོང་ལ་ད་ཁོ་ཉི་མ་གཉིས་གསུམ་ཅིག་འགོར་གི་ཡོད་ས་རེད། དེ་ལམ་ཁ་ལྷག་འགྲོ་གི་ཡོད་ས་རེད། དེ་ནས་དེ་ས་ནས་ཨ་ནི་ཁོ་ཉི་མ་གཅིག་དེ་འདྲའི་ཚུར་ལོག་དེ་ས་སྟོང་ལུང་པ་གཅིག་གི་ནང་ལོགས་སླེབས་དུས་ཙམ་པ་ལ། ཐག་རིང་པོ་གཅིག་ནས་ལ་རྟ་པ་གཅིག་ཚུར་ཡོང་གི་ཡོད་རེད་ས། ད་ཁོ་ཕར་འགྲོ་གི་ཡོད་རེད། རྟ་པ་གཅིག་ཚུར་ཡོང་བསྡད་ཀྱི་ཡོད་ས་རེད་བ། དེ་ནས་དེ་ཟེར་དུས་ཙམ་པ་དེ་ད་ཐག་ཉེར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 ་འགྲོ་ལས་འཁྲིས་སླེབས་དུས་ཙམ་པ་དེ་ནས་དཔེ་ཁྱོན་ནས་རྟ་པ་དེ་དེ་དཔེ་ཁྱོན་ནས་ཁོ་རང་གཉིས་དེ་དཔེ་གཅིག་པ་གཅིག་རྐྱང་ཅིག་སླེབས་ཡོང་གི་ཡོད་རེད་ས། ད་ཚུར་ཡོང་མཁན་དེ། ཨ་ནི་ཁོ་གི་བསམ་ན་ཨ་ཡ་མཚན་པོ་དེ་འདྲས་རེད། རྟ་དེ་གཅིག་པ་གཅིག་རྐྱང་དཔེ་མི་དེ་ཡང་ང་རང་འདྲ་བོ། དེ་རྟ་གི་ཐོག་ལ་ཅ་ལག་དེ་བཀལ་ཡོད་ཁྱེར་ཡོད་རེད་བ། དེ་ཡང་གཅིག་པ་གཅིག་རྐྱང་ཡིན་ངེས་ཀྱི་ཁྱད་མཚར་དེ་འདྲའི་གི་ཡ་མཚན་པོ་འདྲ་ཞིག་བསམ་འདུག་བ། དེ་ནས་ཁོ་གཉིས་ད་དེ་བ་ར་ཅིག་སྐད་ཆ་ར་བཤད་དེ་ཟེར། དེ་ནས་ཁྱོད་ག་བ་ནས་ཡིན་གོ་ནས་ཡིན་ཟེར། ད་ཁོ་གཉིས་གང་ལྟར་མ་ལྟར་སྐད་ཆ་ར་བཤད་ཟེར། ད་དེ་གི་ས་རུབ་འགྲོ་གི་ས་རེད་བ། དེ་ནས་ད་ང་གཞན་དག་ལྟ་བ་ཡར་ཡོང་མཁན་དེ་གི་ཨ་ནི་ང་ད་གཞན་དག་ག་ཡ་མེད། ད་ང་ཁྱོད་རང་དང་མཉམ་དུ་མར་འགྲོ་བཞག་གོ། ད་ང་གཉིས་མཉམ་དུ་མར་འགྲོ་གས་ཟེར་ལབ་ཡིན་ཟེར། ནི་ཁོ་གིས་འགྲིག་གི་རེད་ཟེར། མཉམ་དུ་འགྲིག་འགྲོ་ན་འགྲིག་གི་རེད་ཟེར། དེ་ནས་ཁོ་མཉམ་དུ་ཕྱིན་ནས་མར་བལྟས་ཕྱིན་ཡིན་ཟེར། དེ་ད་ས་རུབ་འགྲོ་གི་རེད། ད་འགྲོ་ས་སྐྱེལ་ཡོང་མ། དེ་ནས་ཁོ་གཉིས་ད་མ་རེད། ད་ང་གཉིས་འདི་ལ་ཡ་དགོང་དག་བསྡད། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་འགྲོ་བཞག་གོ་ཟེར་ནས། དེ་ནས་ཁོ་གཉིས་དེ་དགོང་དག་ལ་ད་དེ་བསྡད་འདུག་བ། ས་སྟོང་ལུང་པ་དེ་ལ། དེ་བསྡད་རྗེས་ཙམ་པ་ད་ཚོང་པ་དེ། ད་ནི་ཁོ་དོགས་པ་ཟ་འདུག་བ། ཨའོ་ད་འདི་ལུང་པ་འདི་ལ་ཅིག་བཙན་དང་རྒྱལ་པོ་འདྲ་བོ་དེ་འདྲས་མང་པོ་ཡོད་རེད་ཟེར་ནས་གོ་མྱོང་ཡོད། ད་ཕལ་ཆེར་ཅིག་ཅིག་ནས་འདི་དེ་འདྲས་འདྲས་ཅིག་གི་འཆམ་འཁྲིད་ཡིན་རྒྱུ་རེད། ཡིན་ནའི་ད་དོགས་པ་ཅིག་བཟོ་ན་མ་གཏོགས་ཡོང་གི་མ་རེད་བསམ་ནས་དེ་ནས་ཁོ་བསྡད་བསྡད་འདུག་བ། དེ་ནས་ཁོ་གིས་ད་ཁྱོད་རང་ཆུ་ཅིག་ལེན་ག་རྒྱུགས། ཨ་ནི་ཁོ་གིས་ཐབ་རྒྱབ་དེ་བཟོ་དགོས་ཟེར་ནས་ཚོང་པ་དེ་གིས་ལབ་ཡིན་ས་རེད་བ། ཨ་ནི་ཨོ་ཡ་ཟེར། དེ་ནས་ཁོས་ཀྱི་རྟ་གཉིས་དེ་ཕར་བཏགས། དེ་བཟོ་ཡི་ས་རེད། དེ་ནས་ཁོ་རྟ་དེ་ཁོས་ཀྱི་རྟ་དེ་གི་དེ་ཕ་གིར་བཏགས་དུས་ཙམ་པ་ལ་ཅིག་ཐག་པ་དེ་ཚོ་ཅིག་མ་འདྲ་བ་ར་ཅིག་ཡོད་རེད་ས། ད་ཁོ་རང་གི་ནམ་རྒྱུན་གྱི་ང་ཚོ་ཐག་པ་དེ་འདྲ་ཡིན་ས་མ་རེད་བ། ཐག་པ་ལོགས་ཀ་ར་ཅིག་ཡོད་ས་རེད། དེ་ནས་ཁོ་དོན་དོགས་པ་ཟ་བསྡད་ཡོད་རེད། ཁོ་རང་འདྲ་བོ་འདྲ་བོ་ཅང་ཅིག་རེད་དེ་ཡོད་རེད། ཡ་ད་འདི་ཡག་ཐག་ཆོད་ན་མ་ཞུ། ད་དེ་རེད་ཡིན་ན་གཟབ་བྱས་ན་མ་གཏོགས་འདི་ཁོ་དེ་རིང་ཏག་ཏག་བཟོ་གི་རེད་བསམ་ནས། དེ་ནས་ཁོ་གཉིས་དེ་གཉིས་དགོང་དག་ལ་ད་ཤ་དེ་འདྲ་ཁྱེར་ཡོད་ས་རེད། དེ་ཚོ་དང་ཤ་དེ་ཚོ་བཙོས། དེ་ནས་ཟ་ཡོད་ས་རེད། དེ་ནས་ཤ་དེ་བཙོས་ཟ་ཟ་ནས་ཁོ་གིས་ཚོང་པ་དེ་གིས་ཕ་ཇོ་དེ་ལ་ལྟ་ག་རེ་བྱེད་ཀྱི་འདུག་ལྟ་གི་ལྟ་གི་ཁ་ལག་ཟས་ནས། དེ་ནས་ཁོ་གཉིས་སྣང་བ་ཕྱིན་ནས་མེད་མདོག་མདོག་བྱས་ནས་སྐད་ཆ་བཤད་དེ་ནས་བསྡད་ཡོད་ས་རེད། གང་ཟག་ཅིག་ལ་དེ་མི་གཞན་པ་དེ་གིས་ཤ་འདྲ་ཅིག་བཟོ་དུས་ཙམ་པ་རྩིབ་མ་ དང་ཤ་མཉམ་དུ་ཡོད་རེད་བ། དེ་ནས་རྩིབ་མ་དེ་འདྲའི་རུས་ཁོག་ཅིག་ཨ་ནི་ག་ལེ་བྱས་ནས་ཁོ་གིས་དེ་སྦས་སོང་ཟེར་སོང་། ད་དེ་སྦས་འགྲོ་དུས་ཙམ་པ་ཡ་ད་ཁོ་འདི་ག་རེ་བྱས་ནས་ད་འདི་རྩིའི་དེ་ཚོ་གི་རུས་ཁོག་གི་དེ་ནས་མེ་ལ་མེ་སྤར་ནས་དེ་མེ་ལ་བཞུ་དགོས་རེད་ཟེར་ཡ་ཅིག་གོ་མྱོང་ཡོད། ད་ཕལ་ཆེར་ཕལ་ཆེར་ཁོ་རྩི་རེད་ཅིག་ཡིན་ས་རེད། ད་དེ་རིང་ཁོ་འདི་བསད་གི་འོ་ད་འཆར་གཞི་བཟོ་གི་འདུག་ཨ་བསམ་ནས་དེ་བསྡད་རེད། ད་དགོང་དག་ད་ཁོ་གཉིས་ཁ་ལག་ཟས་ནས་ཉལ་དགོས་རེད་བ། དེ་ནས་ཕར་ཚུར་ཅིག་ཉལ་ཡིན་ས་རེད། དེ་ནས་ཚོང་པ་དེ་ད་ཕྱིན་ནས་གཉིད་ཁུག་གི་ས་མ་རེད། ད་ཁོ་ག་རེ་བྱེད་ཀྱི་འདུག་ལྟ་བསྡད་བསྡད་ན་དེ་ཁོ་ཛང་ཛ་ལ་ཁོ་ཡར་ཙོག་ཙོག་རེད་ཟེར་ནས་ཁོ་ལྟ་ནས་ཡང་མར་ཉལ་ཤག་ཁོ་གཉིད་ཁུག་ཡོད་ན་མེད་ན་བསམ་ནས་བསྡད་བསྡད་ཡིན་ས་རེད་བ། ཡང་ཛང་ཛ་ཡར་ལངས་ནས་ཁོ་ལྟ་ཟེར་ནས་ཡང་མར་ཉལ་བཞག་གི་འདུག་ཟེར་ཟེར། དེ་ནས་དེ་བྱས་ཟེར། ད་གང་ཚང་ཅིག་ཕ་ཆོས་དེ་གཉིད་ཁུག་པའི་བཟོ་འདྲ་ཞིག་ཆགས་ཡིན་ས་རེད་བ། དེ་ནས་ཁོ་ག་ལེ་ཡར་ལངས། ཉལ་ཆས་དེ་ཁོ་རང་གི་ཉལ་ཆས་མི་ཉལ་ཡོད་ན་ཞིག་བཟོས། ཨ་ནི་ཕར་ཕྱིན་ནས་ཨ་ནི་མེ་མདའ་དེ་ཚོ་གང་ག་གྲ་སྒྲིག་བྱས་ནས་དེ་ནས་ཁོ་ཀྱག་ཀྱོག་ཀྱོག་བྱས་ནས་དེ་ནས་བཀོད་ནས་བསྡད་བསྡད་འདུག་བ། ཚོང་པ་དེ། དེ་འདྲས་བྱས་ནས་བསྡད་བསྡད་ཙམ་པ་ནི་གང་ཚང་ཅིག་ལ་ད་མི་གཞན་པ་དེ་ཡར་ལངས་ཡིན་ས་རེད་བ། ད་ཡར་ལངས་ནས་དེ་ཚོ་ད་ད་ཅི་རྩིབ་མ་དེ་ནས་ཤ་བཏོག་ཚར་རྒྱུ་བཀོག་ཚར་རྒྱུ་གི་ད་རྩིབ་མ་དེ་རུས་ཁོག་དེ་ཡར་བཏོན་ཡིན་ས་རེད་བ། ཕ་གི་ནས་ཡར་བཏོན་ནས་དེ་སོང་ནས་ད་འདི་ལ་ཁོ་རང་ཚོ་གི་ཅིག་རྩི་དེ་ཚོ་ལ་སྔགས་འདྲ་ག་རེ་རྒྱག་ཡ་ཡོད་ན་དེ་ལ་ཅིག་རུས་ཁོག་དེ་ལ་སྔགས་འདྲ་ཟེར་བ་རེད། ད་ག་རེ་ཡིན་ན་ཅིག་དེ་བྱེད་དགོས་དུས་ཙམ་པ་མེ་འབར་ཡོང་ངེས་ཟེར་བ། མེ་འབར་ཡིན་ཟེར་བ་རྩིབ་མ་དེ། དེ་ནས་རུས་ཁོག་དེ་ཡར་བཀྱག་ནས་མེ་འབར་རེད། དེ་ནས་ཁོ་གི་ཕ་གི་ཉལ་ས་ཡོད་རེད་བ། བསྡད་ས་དེ་སྒང་ལ་དེ་ནས་ཁོ་ཐག་ཟེར་དེར་ཅིག་གཞུས་ཡིན་ཟེར་བ། ཡ་ཟེར་ད་འུ་ཆོས་ལ་ཟེར་ནས་ཁོ་དེ་ལ་སོང་ཟེར་ས། ད་ཁོ་ཕ་གི་ཡིད་ཤག་ཤག་བྱས་ནས་བསྡད་བསྡད་ཡོད་རེད་བ། དེ་གཞུས་ཚར་དུས་ཁོ་ཕ་གི་ནས་མེ་མདའ་ཏག་ཏག་བཟོ་བསྡད་བསྡད་ཡོད་ས་རེད། དེ་ནས་ཡིན་ན་མེ་མདའ་དེ་པི་ཏག་ཏག་གི་བཏགས་བཞག་ཡིན་ས། དེ་བཏགས་དུས་ཙམ་པ་པའི་ལུང་པ་དེ་ལ་ཕར་ཕྱིན་ནས་ངུ་སྐད་རང་བཞིན་དུ་པའི་ཟིང་འདྲ་ཞིག་གི་པའི་ཁེངས་འགྲོ་སོང་ཟེར། དེ་ནས་ཁོ་དེ་ནས་འཇམ་དེ་འགྲོ་སོང་ཟེར། དེ་ནས་ཚུར་ཡོང་ཁོ་རང་ཉལ་ནས་བསྡད་བསྡད་ཟེར། ད་ཉལ་ནས་ད་སང་ཞོགས་ཀས་ནང་ལངས་དེ་ཟེར། ད་ཁོ་ག་འདྲ་ན་ཡིན་ན་བསམ་ཅིག་ལྟ་དེ་ཟེར། ད་ག་གེ་ཅིག་མཐོང་ཡས་གལ་ཡོད་མ་རེད་ཟེར། ད་ཁོ་བྲོས་ཚར་ཟེར། རྩི་རེད་དོ་ཁོ། ཁོ་བྲོས་ཚར་ཡིན་ཟེར་རོ། ད་ཁོ་བྲོས་དེ་སོང་ནས་ཁོ་བྲོས་དེ་སོང་བ་ད་ཁྲིད་ལོང་བྱུང་མི་འདུག་ཁོ་མེ་མདའ་ལྟ་བ་དུ་ཞེད་ཡིན་ཟེར་རོ། ཁས་ཡིན་ན་འདྲ་ཁས་མེད་ན་འདྲ་གང་ལྟར་ཞེད་ཡིན་ཟེར། ཁོ་བྲོས་ཚར། བྲོས་ད་ཁོ་དེ་ཟེར་ད་རྟ་ལྷག་དེ་ཡོད་རེད་ཟེར། དེ་ནས་བཙོང་པ་དེ་གིས་ཁོ་རང་རྟ་དེ་ཞོན། རྟ་དེ་གཞན་པ་དེ་རྟ་དེ་ཁྲིད་དེ་སླེབས་རེད་ཟེར། དེ་ནས་ཁོ་ཚོ་ནང་ཚུར་སླེབས་དེ་ད་ཁོ་རྟ་གཉིས་ཆགས་དེ་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནས་ཁོ་ནང་བསྡད་བསྡད་བསྡད་བྱས་སོང་། ད་དུས་ཚོད་རྒྱུན་རིང་པོ་ཅིག་ལ་ཕྱིན་དུས་ཙམ་པ་དེ་ནས་ད་ཅིག་གི་རྩི་གི་རྟ་དེ་ཆུ་ནས་རྒན་གོག་ཅུང་ཆགས་ཡོད་མ་རེད། ཁོ་རང་ཚོ་ད་གནའ་སྔ་མ་ཤི་འགྲོ་ས་ད་ལོ་མང་པོ་ར་ཚར། དེ་ནས་དེ་སོང་དེ་རྗེས་དུ་ད་སྤོ་ད་གང་ལྟར་དེ་ཚོང་པ་དེ་ད་རྒན་གོག་ཆགས། ཨ་ནི་དེ་སོང་ནས་ད་ན་ཚ་འདྲ་ཞིག་གི་ད་ན་ནས་ད་གྲོངས་སོང་ཡིན་ཟེར་བ། ད་གྲོངས་དུས་ཙམ་པ་གྲོངས་ཁ་ལ་ག་དུ་བ་ལ་ཨ་ད་ཁོ་རང་གི་ནང་མི་ལ་ད་ཁོ་རང་གི་སྤུ་གུ་ཡོད་ཡིན་ན་འདྲ་གང་ལྟར་མ་ལྟར་ནང་མི་ལ་ཡང་ཁ་ཤས་བཞག་རེད་ས། ཨ་ནི་ཁོ་ཤི་ཚར་བའི་རྗེས་ལ་ཡང་ཨ་ནི་ཁོས་ཁོ་ལ་སྐད་ཆ་དྲིས་ནས་མི་ཧ་གོ་མཁན་དེ་འདྲས་ཁྱོད་ཁོ་ཡོད་རེད་པས་ཟེར་ནས་སྐད་ཆ་དྲིས་མཁན་འདྲ་པོ་དེ་འདྲས་སླེབས་ན་ཁྱོད་ནི་དྲང་པོ་བཤད་མི་དགོས། ཨ་ནི་ཁོ་ཡོད་རེད་པས་ཟེར་སྐད་ཆ་དྲིས་ནས་ཡོད་རེད་ཡོད་རེད་ཟེར་ནས་ལབ་ཤོག་ཤོག་སྐད་ཆ་དྲང་པོ་བཤད་མི་དགོས་ཟེར་ནས་ལབ་རེད་ས། དེ་ཁོ་ཚོང་པ་དེ་གིས་ཏོག་ཙམ་ཧ་གོ་གི་ཡོད་ས་རེད། ད་ཁོ་དེ་རྩི་དེ་ཡོང་གི་ཡོད་པ་དེ། དེ་ནས་དེ་འདྲས་ས་ནས་ད་པོ་ད་ན་དེ་ཚོང་པ་གྲོངས་རེད་ས། ད་ཁོ་ཅིག་གི་སྡིག་ཅན་དུ་བྲིས་ས་མ་རེད། ད་ཁོ་རང་རྒན་གོག་ཆགས། ད་ཁོ་དེ་བྱས་ནས་གྲོངས་ཡིན་ས་རེད་བ་ན། ད་རྒན་གོག་ཆགས་ནས་གྲོངས་ཡིན་ས་རེད། ཨ་ནི་ད་ཁོ་གྲོངས་ཚར་བའི་རྗེས་ལ་ལོ་གསུམ་ཙམ་གྱི་རྗེས་ལ་ཨ་ནི་མི་གཅིག་སླེབས་རེད་ས། ཁོང་ཚོའི་ནང་སྒོ་རྩ་ལ་སྐད་ཆ་དྲི་ག་དེ་ད་ལྟ་མི་དེ་བསྡད་ཡོད་རེད་པས་ཟེར་ནས་སྐད་ཆ་དྲི་ག་སླེབས་རེད་ས། ཨ་ནི་ད་ཁོ་གིས་མ་གྲོངས་སྔོན་ལ་ཚོང་པ་ལགས་ཀྱིས་ཁ་ཤས་བཞག་བཞག་ཡོད་རེད་བ། ཨ་ནི་ཁོང་ཚོས་སྐད་ཆ་སུ་འདྲ་ཞིག་དྲིས་ན་འོ་བསྡད་ཡོད་རེད་ཟེར་ནས་ལབ་རེད་ས། ཨ་ནི་ཁོ་གས་མ་ལབ་ཅིག་ཕར་འགྲོ་བཞག་རེད་ས། མི་དེ་ད་མི་ངོ་མ་ཤེས་པ་དེ་ཕར་འགྲོ་བཞག་རེད་ས། དེའི་རྗེས་ལ་ཡང་ཟླ་བ་གསུམ་ཙམ་གྱི་རྗེས་ལ་ཡང་ཚུར་སླེབས་རེད་ས། ཨ་ནི་ཁོ་ཡོད་རེད་པས་ཟེར་ནས་སྐད་ཆ་ཞིག་དྲིས་རེད་ས། ཨ་ནི་ཡོད་རེད་ཟེར་བསྡད་བཞག་ཟེར་ལབ་ཡིན་ས་རེད་བ། དེ་ནས་ཁོ་གས་ལབ་ཡིན་ས་མ་རེད། ཕར་འགྲོ་བཞག་ཟེར། དེ་ནས་དེ་འདྲའི་རེད། ད་ཉི་མ་གསུམ་ཙམ་གྱི་རྗེས་ལ་ཨ་ནི་ཁོ་རང་འཇགས་ཚུར་སླེབས་འདུག་བ། ཨ་ནི་སྐད་ཆ་དྲི་ག་སླེབས་འདུག་བ། ཡང་ཨ་བསྡད་ཡོད་རེད་པས་ཟེར་ནས་སྐད་ཆ་དྲིས་དུས་ཙམ་པ་ད་དུ་བ་ཅིག་ལ་སྤུ་གུ་འདྲ་བོ་ཆུང་ཆུང་འདྲ་ཅིག་ཡོད་མི་འགྲོ་ད་དེ། ད་ཁོ་ཚོ་གི་དེ་ས་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ཡོད་མ་རེད་ཟེར་དེ། ཤི་ནས་ལོ་མང་པོ་འགྲོ་ཚར་རེད་ཟེར། ཁྱོད་ག་རེ་སྐད་ཆ་དྲིས་དེ་ཡིན་ད་འདི། ཟེར་ནས་ལབ་རེད་ཟེར། དེ་ལ་དེ་རིང་དེ་ན་ཅིག་ལབ་དེ་སང་ཉིན་ཞོགས་ཀས། ཁོ་ཚོ་ས་ནས་ད་ལྟ་ཚོང་པ་ལགས་ཀྱིས་རྟ་གཞན་པ་ཁྲིད་དགོས་རྒྱུ་དེ། སང་ཉིན་ཞོགས་ཀས་རྟ་དེ་བརླག་ཚར་ཟེར། དེ་ཁོ་བསྡད་ཡོད་མ་རེད་ཟེར། ཁོ་རྟ་ཁྲིད་ག་སླེབས་འདུག་བ། ཁོ་བཙལ་ཏེ། རྟ་དེ་ཁྲིད་འགྲོ་ཚར་རེད། དེ་ནས་བཟུང་སྟེ་རྟ་མཐོང་ཡ་མེད་མཁན་ཆགས་སོང་རེད་ཟེར། བཙལ་ཏེ་གི་རང་འཇགས་ཕར་ཁྲིད་འགྲོ་ཡི་ཟེར་བ། འོ་དེ་འདྲ་འདྲ་ཅིག་འོ་ལོ་རྒྱུས་ཟེར་དགོས་རེད། ད་གནའ་སྔ་མོ་ལ་གནའ་སྒྲུང་བཟོ་འདྲ་བ་རེད། ད་དེ་ཚོ་རེད། འོ་ད་དེ་འདྲའི་གནའ་སྒྲུང་འདྲ་བ་དེ་ནི་མང་པོ་ཡོད་རེད་བ། དེ་འདྲ་རེད། ད་གོ་མ་མྱོང་སྙན་པོ་འདྲ་ཅིག་ཡོད་རེད། འོ་ལགས་སོ། ཨ་ནི་སྒྲུང་རྫོགས་སོང་། ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས།